རྣམ་པ་ཚོ་བཀྲ་ཤིས་བདེ་ལེགས། ང་ད་ལྟ་ཡོད་ས་དེ་དཔལ་ལྡན་འབྲས་སྤུངས་བློ་གསལ་གླིང་གི་ཆོས་ར་གསར་པའི་ནང་ལ་ཡོད། བོད་མི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ཕྱི་ནང་གི་དད་ལྡན་ཆོས་ཞུ་བ་སྟོང་ཕྲག་ལྷག་ལ་རྗེ་ཚེ་འཛིན་མའི་སྒོ་ནས་ཚེ་དབང་བཀའ་དྲིན་སྩལ་གཏན་འཁེལ་ཡོད་པ་ལྟར། མགོན་པོ་གང་ཉིད་མཆོག་ད་ལྟ་དེ་ཆོས་ར་གསར་པའི་ནང་ལ་ཚེ་དབང་དང་འབྲེལ་བའི་སྒྲུབ་ཞག་ཐོག་ལ་དུ་དབུ་བཞུགས་མཛད་སོང་། བོད་མི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ཕྱི་ནང་གི་དད་ལྡན་སྟོང་ཕྲག་ལྷག་ལ་རྗེ་ཚེ་འཛིན་མའི་སྒོ་ནས་བཀའ་དབང་དངོས་སུ་དབུ་འཛུགས་བསྐྱངས་སོང་། ཡང་ད་རེས་དེ་ད་གཙོ་བོ་ཚེ་དབང་བྱེད་ཡ་རེད། ད་གང་ལྟར་ཚེ་སྒྲུབ་ངོ་མ་དེ་སེམས་ལ་ཞི་བདེ་དགོས་རེད། སེམས་ལྷོད་ལྷོད་བྱུང་ན་ཨེ་ནི་ལུས་ཀྱི་འབྱུང་བ་དེ་དེ་ཆ་སྙོམས། ལུས་ཀྱི་འབྱུང་བ་དེ་དེ་ཆ་སྙོམས་ཡོང་དུས་ཙ་ནས་ཨེ་ནི་ཁོ་གང་ལྟར་ལུས་ཀྱི་ཟུངས་དེ་དེ་ཡར་གསོས་བྱས་ཚེ་རིང་པོ་སྡོད་ཡ་ཡོང་གི་རེད། ཤེས་སོང་ང་། ཆོས་ཀྱི་སྙིང་པོ་བྱང་ཆུབ་ཀྱི་སེམས་རེད། ཨ་ནི་བྱང་ཆུབ་ཀྱི་སེམས། རྒྱུ་མཚན་ལྡན་པའི་ཐོག་ནས་བྱང་ཆུབ་ཀྱི་སེམས་བསམ་བློ་འཁོར་ལ་ཡ་སྟོང་ཉིད་ལྟ་བ་དགོས་རེད། འོ་ད་དེ་གཉིས་པོ་དེ་ག་ལ་གང་འཚམ་གྱི་ད་ཉམས་མྱོང་ཐོག་ནས་བཤད་པ་ཡིན་ན་ཚེ་སྒྲུབ་ངོ་མ་དེ་བྱང་ཆུབ་སེམས་སྒོམ། སྟོང་ཉིད་ལྟ་བ་སྒོམ་ད། འོ་ད་ཚེ་སྒྲུབ་ངོ་མ་རེད། ད་གང་ལྟར་རིགས་པ་རང་གིས་གཏན་ལ་ཕབ་ནས་ལུང་གི་རྗེས་སུ་འབྲང་བ་ཙམ་མ་ཡིན་པར་རིགས་པ་རང་གི་ཐོག་ནས་འདུག་སེ་འགྲོ་ཡ་ཅིག་ད་དེ་སངས་རྒྱས་པའི་ཆོས་ཀྱི་ཐུན་མོང་མ་ཡིན་པའི་ད་ཁྱད་ཆོས་རེད་ཤག་ཆོས་ཀྱི་དཔེ་དེ་སྙིང་པོར་འདི་གཞན་ཕན་གྱི་བློ། ཕན་པའི་བློ། འོ་དེ་འདྲ་ཅིག་གིས་སེམས་པ་བཟང་པོ་བྱེད་ཡ་དེ་གཙོ་བོ་རེད་ཤག་བསྟན་པ་སྤྱི་བྱིངས་ཀྱི་བསམ་བློ་བཏང་པ་ཡིན་ན་ད་སེམས་ཅན་ཐམས་ཅད་གཉེན་དུ་ལྟ་ཡ་རེད། དེའི་ནང་ལ་ཡ་དེ་ཡིན་ནི་པའི་དགྲ་བགེགས་རེད། དེ་པའི་བཏུལ་ཡ་རེད་ཟེར་ཡ་ཡོད་མ་རེད། སེམས་ཅན་ཐམས་ཅད་བདག་གིས་མགྲོན་དུ་གཉེར་ཟེར་ནས་བསམ་པ་རྣམ་དག་གིས་མགྲོན་དུ་གཉེར་ཡ་ཅིག་རེད་མ་གཏོགས་འདི་བསྐྲད་ཡ་ཡིན་ཟེར་ཡ་ཡོད་མ་རེད། བགྲེས་སོང་ཚོ་ཡིན་ནའི་ཐུགས་བདེ་པོ་བྱས་བཞུགས་ཨ། ཨེ་ནི་མི་ཚེ་འདི་ལ་ང་ཚོ་ད་བོད་པ་ཅིག་ཡིན་པའི་ངོས་ནས་བཤད་པ་ཡིན་ན་ད་བོད་པ་ད་ད་ག་ནང་བཞིན་གྱི་བོད་ཀྱི་ཆོས་དང་རིག་གཞུང་ལ་དོ་སྣང་བྱས་ཉམས་ལེན་བྱེད་མཁན་ཅིག་གི་ངོས་ནས་བཤད་པ་ཡིན་ན་གང་ལྟར་ང་ཚོ་མི་རབས་འདི་འཕགས་པ་སྤྱན་རས་གཟིགས་ཀྱི་གདུལ་ཞིང་གི་གནས་སྟངས་ཉག་ཕྲ་བོ་ཆགས་པའི་ཁ་ཐུག་ལ་ང་ཚོ་འདི་ཡི་འདི་གི་བོད་གངས་ཅན་གྱི་ལྗོངས་ཀྱི་ཅིག་བསྟན་པ་འཛིན་མཁན་ཞིག་ང་ཚོས་བྱས་ཡོད་རེད། གང་ལྟར་འཕགས་པ་སྤྱན་རས་གཟིགས་ལ་ཐུན་མོང་མ་ཡིན་པའི་ལས་འབྲེལ་ཅིག་ཆགས་ཡོད་རེད། དེ་འདྲ་ཡིན་དུས་ཚེ་རབས་ནས་ཚེ་རབས་འཕགས་པ་སྤྱན་རས་གཟིགས་ཀྱིས་རྗེས་སུ་བཟུང་ཡ་ཡིན་པ་ངས་100%ཁས་ལེན་བྱེད་ཐུབ་ཀྱི་རེད། ཨ་ནི་ང་རང་ཚོ་གཞོན་སྐྱེས་ཚོ་ཡིན་ནའི་ད་དངོས་གནས་དྲང་གནས་ཀྱི་འཕགས་པ་སྤྱན་རས་གཟིགས་ཀྱི་གདུལ་ཞིང་ལ་དངོས་སུ་སྐྱེས་པའམ་ད་གདུལ་ཞིང་གི་གང་ལྟར་རིག་གཞུང་ལ་ཡང་དོ་སྣང་གསར་པ་སླེབས་བསྡད་པ་དེ་ད་ཅིག་འཆར་ཅན་འཆར་ཅན་གྱི་ཅིག་རྨོངས་དད་ཀྱི་བཟོ་འདྲ་བྱས་ནས་བཞག་པ་མ་ཡིན་པ་ག་ཚོད་ཐུབ་ཐུབ་མིའི་ཀླད་པ་འདི་བེད་སྤྱོད་བྱས་བྱས་ཆོས་རབ་ཏུ་རྣམ་འབྱེད་ཀྱི་ཤེས་རབ་ལ་བརྟེན་ནས་ཨ་ནི་ཟབ་པ་དང་རྒྱ་ཆེ་བའི་ཨ་ནི་ཐབས་ཤེས་ཀྱི་ལམ་འདི་ཡི་འདི་ཡག་པོ་ཞིག་རྩད་གཅོད་བྱས་ཞིབ་འཇུག་བྱས་འོ་འདུག་བྱེད་ཐུབ་ན་ཨ་ནི་དོན་དང་ལྡན་པ་བྱུང་བ་རེད། འོ་འདུག་སེ་ཡིན། བྱང་ཆུབ་སེམས་ནི་བསྐྱེད་པར་བགྱི། བྱང་ཆུབ་མཆོག་གི་སེམས་ནི་བསྐྱེད་བགྱིས་ནས། སེམས་ཅན་ཐམས་ཅད་བདག་གིས་མགྲོན་དུ་གཉེར། བྱང་ཆུབ་སྤྱོད་མཆོག་ཡིད་འོང་སྤྱད་པར་བགྱི། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་དེ་རིང་ཕྱི་ནང་གི་དད་ལྡན་ཆོས་ཞུ་བ་རྣམས་ལ་རྗེ་ཚེ་འཛིན་མའི་སྒོ་ནས་ཚེ་དབང་བཀའ་དྲིན་བསྩལ་ཡོད་པ་ལྟར། དེའི་ཐོག་ལ་བཅར་བའི་ཕྱི་ནང་གི་དད་ལྡན་ཆོས་ཞུ་བ་ཁག་ཅིག་ལ་དེ་འབྲེལ་བཀའ་འདྲི་ཁག་ཅིག་ཞུས་ཡོད། ཇུ་ལེ། བཀྲ་ཤིས་བདེ་ལེགས། དེ་ནི་ང་ལ་དྭགས་ནས་ཡིན། ལ་དྭགས་ནུབ་ར་ནུབ་རའི་བྱ་ར་ས་ཟེར་ན་ངའི་མིང་ཡང་རིག་འཛིན་དབང་འདུས་ཟེར་ཅན་ལེ། དེ་ནི་ང་དེ་རིང་ཡུ་རོབ་མོན་གྷོ་ལ་སྐྱབས་མགོན་ཡིད་བཞིན་ནོར་བུའི་གསུང་ཆོས་ལ་ཡོང་སྟེ་མ་ཐད་པོ་སོང་ཞུ། དེ་རིང་དེ་རིང་ང་ཏང་ཨི་ག་བློ་གསལ་གླིང་ཧོལ་ཆེན་མོའི་ནང་སྐྱབས་མགོན་ཡིད་བཞིན་ནོར་བུའི་སྐུ་མདུན་ནས་ཚེ་དབང་ཟབ་མོ་སལ་ལ་མཛད། དེ་ནི་ང་ཡང་ལ་དྭགས་ནང་མི་མང་མ་མི་མང་པོ། དེ་ནི་ང་རང་རེ་བ་ཡིན་ཙམ་ཡིན། དེ་ནི་ཡིད་བཞིན་ནོར་བུའི་སྐུ་མདུན་ནས་ཅི་གསུང་དེ་ག་ངས་ལག་ལེན་རྒྱལ་ལ་ཅོ་ཅེས་ངའི་བསམ་པ་ཡིན། ཡ་ལེགས། བཀྲ་ཤིས་བདེ་ལེགས། ད་དེ་ཡོང་བ་དེ་སྐྱབས་མགོན་རིན་པོ་ཆེ་དབང་གསུང་ཆོས་ཞུ་ཡོད་བྱས་དེ་དེ་ཡོང་ད་ད་སྐལ་བ་བཟང་པོ་ཞུ་བ་རེད། དེ་སྐྱབས་མགོན་རིན་པོ་ཆེ་གི་དེ་ནས་ག་དུས་ནས་གསུང་དགོས་རེད་ད། ག་དུས་ན་སོ་སོ་སྐྱེས་པའི་ཉིན་ཀ་དེ་ཤི་རྒྱུ་རང་རེད་བ། དེའི་ཉིན་ཀ་དེ་དཔེ་སེམས་པ་ཡག་པོ་བྱས། དེ་བའི་ལྟ་བ་དེ་ཡག་པོ་ཁོས་ག་དུས་ན་ལས་ཕ་མ་གི་སྤུ་གུ་ལས་དེ་ནང་བཞིན་བཀའ་སློབ་གནང་ཐུབ་ཀྱི་མ་རེད། ང་ཚོ་ཀྲོ་རོན་ཀྲོ་ནས་ཡིན། ང་ཚོ་ཀྲོ་རོན་ཀྲོ་ནས་ད་རྒན་གོག་77ཁྲིད་ཡ་ཡོད། ད་དེའི་རྒྱུ་མཚན་འདྲ་བོ་ག་རེ་ཡིན་ཟེར་བ་ཡིན་ན། ད་མི་རྒན་པ་མང་ཆེ་བ་གིས་ང་ལ་ཡ་རེ་བ་འདྲ་བོ་ཅིག་ག་རེ་བྱས་པ་རེད་ཟེར་ན། ད་མི་ཚེ་མཐའ་མ་དེའི་ནང་ལོགས་ལ་ཡ་སྐྱབས་མགོན་རིན་པོ་ཆེ་མཇལ་ཁ་དང་། ད་ག་ནང་བཞིན་གྱི་ཨ་ནི་དེའི་གདན་ས་ཁག་ད་སེ་འབྲས་དགེ་གསུམ་མཇལ་ཡ། ཨ་ནི་སྐྱབས་མགོན་རིན་པོ་ཆེ་ད་ཕྱི་ལོགས་ཕྱི་རྒྱལ་ཁག་ལ་ཡ་ཐག་རིང་པོ་ལ་དེ་འདྲའི་ཆིབས་བསྒྱུར་གནང་ཐུབ་ཀྱི་མ་རེད། དེ་གི་ཐད་ནས་ད་སྐྱབས་མགོན་རིན་པོ་ཆེ་མཇལ་ཡ་གི་གོ་སྐབས་རག་གི་མ་རེད་ཟེར་ནས་དེའི་སེམས་གསོ་བྱས་ནས་དེ་རིང་དེ་གོ་སྐབས་ཆེ་ཤོས་ཅིག་བཟུང་བྱས་ནས་དེའི་ཕེབས་སླེབས་པ་ཡིན་ཞུ་བ་ཡིན། ད་ད་རིང་དེ་ཡོང་ཡའི་རྒྱུ་མཚན་གཙོ་བོ་ཏིག་ཏིག་དེ་ད་རིང་དེ་རྒྱལ་བ་རིན་པོ་ཆེ་གི་ད་ཚེ་དབང་དེ་དཔེ་མ་སྲིད་ཀྱི་གལ་ཆེན་པོ་བྱས། རྒྱལ་བ་རིན་པོ་ཆེ་གི་དེ་ཚེ་དབང་དེ་ཡོད་པ་དེ་གི་བྱས་ནས་ཕར་ཀྲོ་རོན་ཀྲོ་ནས་ཚུར་བས་ཁོ་རང་ཨ་མ་ལགས་ད་ལོ་གཤེགས་ནས། ད་དེ་སྐུ་པར་དེ་གདན་འདྲེན་ཞུས་བྱས་ནས་ཐུགས་སྨོན་སྐྱབས་འཇུག་གནང་རོགས་གནང་ཞུས་ནས་བཅར་བ་ཡིན། རྒྱལ་བ་རིན་པོ་ཆེ་གིས་ཨ་ཁ་སྙིང་རྗེ་ཨ་བཀའ་གནང་བྱུང་། ད་ག་རང་གིས་འགྲིག་སོང་། ད་ད་ག་རང་གིས་བས་ཁོ་རང་ང་སྙིང་ནས་ད་ག་ས་རེད། སྙིང་ཚིམ་འདྲ་བོ་ཅིག་བྱུང་སོང་། སྙིང་ཚིམ་པོ་འདྲ་ཅིག་བྱུང་སོང་། འདི་ད་རིང་འདུག་སེ་སྐུ་པར་གདན་འདྲེན་ཞུ་ཐུབ་པ་དེ་ང་རང་དཔེ་དགའ་པོ་བྱུང་། ཨ་ནི་ང་ལ་དྭགས་ཟངས་དཀར་ནས་ཡིན་འགྲོ། ཨ་ནི་ང་དེ་ལ་སྐུ་མདུན་གྱི་གསུང་ཆོས་ཞུ་ག་སླེབས་ཡིན། དང་པོ་དེ་ལ་གསུང་ཆོས་ཨ་ནི་གར་དང་ན་ནིང་ལོ་སྔོན་མ་རྡོ་རྗེ་གདན་ལ་གསུང་ཆོས་འཇམ་དབྱངས་ཆོས་རྗེ་གི་གསུང་ཆོས་ཕྱེད་ཀ་དེ་ཨ་ནི་གསུང་ཡག་གི་དེ་ལ་ཐག་ཁེལ་ར་བ་གཏན་འཁེལ་ར་བ། ཨ་ནི་དེ་ཞུ་ཡ་གཅིག་དང་ཆབས་ཅིག་ཨ་ནི་སྐུ་མདུན་མཇལ་ག་ང་མ་ནི་ལོ་སྔོན་མ་ནས་མཇལ་མ་སོང་། ལོ་སྔོན་མ་མཇལ་མ་སོང་། ལོ་གཅིག་ཕྱིན་ཚར་རེད། ཨ་ནི་དབྱར་ཁ་ལ་དྭགས་ལ་ཕེབས་མ་སོང་སྐུ་མདུན། ཨ་ནི་འོ་དེ་གི་རྗེས་ནས་ང་སྐུ་མདུན་མཇལ་ཡག་གི་དཔེ་འདོད་པ་འདྲ་ཡོད། སྐུ་མདུན་ཡིད་བཞིན་ནོར་བུ་མ་མཇལ་ནས་ལོ་གཅིག་ཕྱིན་སོང་། ཨ་ནི་དེ་སེམས་ནང་ལ་འདི་མ་བསྡད་བྱས་ནས་ང་སྐུ་མདུན་མཇལ་ག་སླེབས། སྟོང་ཉིད་སྙིང་རྗེ་ཟུང་དུ་འཇུག་པའི་ལམ། ཆོས་བཤད་ཟབ་ཞི་མདོར་བསྡུས་བསྟན་དུ། ཕྱག་ན་པདྨོ་བསྟན་འཛིན་རྒྱ་མཚོར། གསོལ་བ་འདེབས་སོ་བཞེད་དོན་ལྷུན་གྲུབ་ཤོག། བཀྲ་ཤིས་བདེ་ལེགས། ལྷོ་ཕྱོགས་ལོ་ཀ་དབུ་བའི་མཁས་པ་ཞུ་བ་ཧང་ཡ་དང་ནི་ལ་གནམ་མེད་ས་མེད་སྐྱབས་མགོན་རིན་པོ་ཆེ་རྩ་ཆེ་ལུ་ནི་རྒྱལ་བ་བཀའ་སློབ་ཨ་དེ་གི་བསྟན་གྱི་ནི་སྐྱབས་མགོན་རིན་པོ་ཆེ་བོ་དགུང་ལོ་གནམ་མེད་ས་མེད་བགྲེས་པ་བསྟན་གྱི་ནི་ཨ་སིང་ཡི་བོ་བྱས་པའི་མར་དུ་ཨ་ནི་ནི་ཨ་ཡི་ཨོ་ནི་རྒྱལ་བའི་དབུ་ཕ་གི་ལ་ནི་ཨ་ཡི་འབྲུག་ཨ་ནི་ལ་ཨོ་གི་ལ་ནི་བཀྲ་ཤིས་སྒང་གི་ལ་བཀྲ་ཤིས་སྒང་ག་ནི་དབུ་ཕ་གི་ལ་བཀྲ་ཤིས་སྒང་དག་ས་ལམ་ཐག་རིང་མོ་གི་ལ་གི་ནི་བོ་ཨ་ཧ་འབྲུག་པ་ག་ནི་གྲྭ་པ་བོ་མང་པོ་དུ་རོང་ཅག་ད་ནི་ཨ་ཡི་ཧང་དག་པའི་ཡིད་བཞིན་ནོར་བུའི་རྒྱལ་བའི་མཁས་པ་བོ་ནི་གནམ་མེད་ས་མེད་དད་པ་ཧིང་གི་ཨ་ནི་རང་ནི་ཨོ་ནི་དབུ་ཕ་ནི་ཨོ་མོ་ཨོ་ཐ་རང་གི་ནི་བོ་ཡིད་བཞིན་ནོར་བུ་གི་ནི་བོ་སྐུ་ཚེ་ཞབས་པད་བརྟན་ནི་ལོ་100་100་ཨ་ནི་བཞུགས་པའི་ག་ནི་སྨོན་ལམ་ནི་ཨོ་ནི་བཏབ་ནི་དབུ་ཕ་ནི་ཡིད་བཞིན་ནོར་བུ་གི་སེམས་པ་བཟང་པོ་དང་སེམས་པ་བཟང་པོ་ཨ་ནི་མི་ལེ་ཨ་ལེ་ཁེ་ལེ་ད་གསུང་ལ་གི་ནི་བོ་ནི་ཨ་ཤི་ཡིད་བཞིན་ནོར་བུ་ད་བ་རང་ནི་གནམ་མེད་ས་མེད་སེམས་པ་བཟང་པོ་དབུ་ཕའི་མར་ནི་བོ་ཟུར་ཙམ་དུ་ནི་ཨ་ཤི་བོ་ནི་མནོ་བསམ་མོན་མི་ལེ་ཨ་མི་མཇལ་ལ་ལ་སོ་བཀའ་དྲིན་ཆེ། མདོར་བསྡུ་ན་དངོས་གནས་བྱས་ན་ད་ཆོས་ལབ་ན་སྤྱིར་ནང་ཆོས་ལབ་ན་རེད། ཐེག་པ་ཆེན་པོའི་ཆོས་ལབ་ན་རེད། འདུལ་བ་ཡིན་ན་སྟོང་པ་ཉིད་ཀྱི་ལྟ་བ་དང་བྱང་ཆུབ་སེམས་ལ་འདུས་འགྲོ་གི་ཡོད་རེད། ད་ཡིན་ན་ཡང་དེ་དགེ་བཤེས་མ་དང་ཅི་ཅི་ལབ་པ་དང་གྲྭ་པ་འདི་ཚོ་གི་ཁ་ཡོད་ལག་ཡོད་ཀྱི་ལག་ལེན་ག་ཚོད་ཅིག་སྐྱེལ་གི་ཡོད་གསུང་གི་ཡོད་རེད་བ། དེ་ལས་སླ་པོ་ཞིག་མ་རེད་རེད་བ། ཡིན་ན་དོན་ལ་ང་ཚོ་ཧ་གོ་གི་ཡོད་རེད། དངོས་ཡོད་གནས་ཚུལ་ལ། ད་བྱང་ཆུབ་སེམས་དང་སྙིང་རྗེ་ཆེན་པོ་དང་སྟོང་པ་ཉིད་ཀྱི་ལྟ་བ་དེ་ངེས་པར་དུ་སྒོམ་དགོས་ཡ། འདི་མ་སྒོམ་པ་ལ་འགྲོ་ས་མེད་པ་དེ་གསལ་པོ་གསལ་རྐྱང་རེད། ད་ཡིན་ན་ང་རང་ཚོ་གི་སོ་སོ་སྒེར་ལ་སེམས་བཟང་བྱས་ནས་ག་ཚོད་ཅིག་ལག་ལེན་སྐྱེལ་གི་ཡོད་ལབ་པ་ཡིན་ན་ག་ཡོང་ཅི་ཡོང་བྱེད་ཀྱི་ཡོད་རེད་བ།